ལྷན་རྒྱས་རྣམ་པ་ཚོ་སྐུ་ཁམས་བཟང་། ང་ཚེ་བརྟན་རྡོ་རྗེ་ཡིན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་རྒྱལ་ས་ཝ་ཤིང་ཏོན་ནས་དེ་རིང་གི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ཡོངས་ཁྱབ་གསལ་བསྒྲགས་ཤིག་སྤེལ་གནང་བཞག་གསལ་བསྒྲགས་ནང་འཁོད་དོན། བོད་ལྕགས་ཡོས་ལོའི་ནང་རྔ་པ་དང་རྟའུ། ཆབ་མདོ། དཀར་མཛེས། མགོ་ལོག་ལག་བསྟར་བཅས་ཀྱི་ནང་རང་རིགས་སེར་སྐྱ་ཕོ་མོ་16གིས་རང་ལུས་ཞུགས་འབུལ་གནང་སྟེ་སེར་སྐྱ་12སྐུ་སྲོག་ཤོར་ཡོད་པ་དང་། རང་རིགས་ལྔ་རང་ལུས་ཞུགས་འབུལ་གནང་པའི་རྗེས་སུ་གནས་སྟངས་ཇི་འདྲ་ཡོད་མེད་ཤེས་རྟོགས་མེད་པར་གྱུར་ཡོད། སྤྱི་ལོ་2009ལོར་རང་ལུས་ཞུགས་འབུལ་གནང་མཁན་སྐུ་ཞབས་བཀྲ་བྷེ་ལགས་ཀྱི་འཆི་གསོན་གནས་སྟངས་ཀྱང་ཇི་ཡིན་ཆ་མ་རྟོགས་པ་ཆགས་ཡོད། རྒྱ་ནག་གི་ལོ་གསར་སྐབས་རྒྱ་ནག་གི་སྤྱི་བདེ་མི་སྣ་དང་དྲག་ཆས་ཉེན་རྟོག་པས་ཞི་བའི་ངོ་རྒོལ་གྱི་མང་ཚོགས་ཁྲོད་དུ་མེ་མདའི་ལྡིར་ཆར་ཕབ་སྟེ། བྲག་མགོ་རྫོང་དུ་མི་གཉིས་དང་། གསེར་རྟ་རྫོང་དུ་མི་གཉིས། འཛམ་ཐང་རྫོང་དུ་མི་གཅིག་བཅས་དམར་གསོད་བཏང་བའི་ཕྱི་གསལ་ནང་གསལ་ཆགས་ཡོད། དེ་བཞིན་རྒྱ་ནག་གི་འགོ་ཁྲིད་ཧུའུ་ཅིན་ཐའོ་ལ་སྤྱི་ལྷན་གྱི་ཡོངས་བསྒྲགས་གསལ་བཤད་ཀྱི་གསལ་བསྒྲགས་ཤིག་བསྐུར་ཡོད་པ་མ་ཟད། མཉམ་འབྲེལ་རྒྱལ་ཚོགས་དང་རྒྱལ་སྤྱིའི་དཔོན་རིགས་ཁག་དེ་བཞིན་གྲོས་ཚོགས་ཁག་སོ་སོར་བོད་དོན་རྒྱབ་སྐྱོར་གྱི་གྲོས་ཆོད་བསྐྱར་མ་འཇོག་ཐབས་སོགས་ཀྱི་གནས་ཚུལ་བཀོད་ཡོད་པ་རེད། ཨོ་སི་ཀྲོ་ལི་ཡའི་གྲོང་ཁྱེར་མེལ་བོན་ཁུལ་དུ་འཚོགས་པའི་བོད་རྒྱ་མི་རིགས་རིག་གཞུང་གི་བརྗེ་ལེན་ཚོགས་འདུ་ཞིག་གནང་ཡོད་པ་རེད། དེའི་སྐབས་ལ་ཛ་དྲག་གི་གནད་དོན་ཀྱང་གླེང་བཞག་ཨོ་སི་ཀྲོ་ལི་ཡར་ཡོད་པའི་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་རྒྱ་རིགས་འབྲེལ་མཐུད་པ་ཟླ་སྒྲོན་ལགས་ཀྱིས་ངོ་སྤྲོད་གནང་བ་ལྟར་ན། ཕྱི་ཟླ་དང་པོའི་ཚེས་29ཉིན་ཨོ་སི་ཀྲོ་ལི་ཡའི་སྐུ་ཚབ་དོན་གཅོད་ལས་ཁུངས་ཀྱིས་གོ་སྒྲིག་དང་གཙོ་སྐྱོང་གནང་ནས། གྲོང་ཁྱེར་མེལ་བོན་ནང་བོད་རྒྱ་མི་རིགས་གཉིས་དབར་གྱི་བཟོད་སྒོམ་དང་བསམ་ཤེས་ཞེས་པའི་བརྗོད་གཞིའི་ཐོག་ཕན་ཚུན་རིག་གཞུང་བརྗེ་ལེན་གྱི་ལྷན་ཚོགས་སྐོང་ཚོགས་གནང་ནས། བོད་ནང་རང་ལུས་མེར་སྲེག་བཏང་པའི་དོན་རྐྱེན་དང་། བོད་ཀྱི་ཆོས་དང་རིག་གཞུང་། སྒྱུ་རྩལ། ཁོར་ཡུག་རྒྱ་ནག་ནང་གི་དམངས་གཙོ་དང་བཙན་བྱོལ་བོད་པའི་དམངས་གཙོའི་འཕེལ་རིམ་དང་དབུ་མའི་ལམ་གྱི་སྐོར་ལ་སོགས་པའི་བརྗོད་གཞི་སྣ་ཚོགས་ཀྱི་ཐད་ལ་བགྲོ་གླེང་ལྷུག་པོ་གནང་ཡོད་པ་མ་ཟད། ཚོགས་འདུར་ཕེབས་པའི་མི་མང་ཆེ་བས་དེང་སྐབས་བོད་ནང་གི་ཛ་དྲག་གི་གནས་སྟངས་སྐོར་ལ་གླེང་མོལ་གནང་ཡོད་པ་སོགས་ངོ་སྤྲོད་གནང་བཞག་འདི་ག་རླུང་འཕྲིན་ཁང་ལ་བོད་ཀྱི་ཁམས་བྲག་མགོ་ཁུལ་དུ་རྒྱ་ནག་གཞུང་གི་སྲིད་བྱུས་ལ་ཞི་བའི་ངོ་རྒོལ་བྱེད་མཁན་བོད་པར་རྒྱ་མིའི་དྲག་ཆས་ཉེན་རྟོག་པས་དྲག་གནོན་བྱས་པ་དང་མེ་མདའ་བརྒྱབ་ནས་བོད་པ་བསད་རྨས་བཏང་པའི་ར་སྤྲོད་བྱས་པའི་སྐོར་གྱི་འདྲ་པར་ཁག་ཅིག་འབྱོར་བྱུང་། ཤེས་རྟོགས་བྱུང་བར་གཞིགས་ན། ད་ཕན་བྲག་མགོ་ཁུལ་དུ་རྒྱ་ནག་གི་དྲག་ཆས་ཉེན་རྟོག་པས་མེ་མདའ་བརྒྱབ་ནས་བོད་པ་གཉིས་བཀྲོངས་ཡོད་པ་དང་། རྨས་སྐྱོན་ཕོག་པའི་བོད་པ་མང་པོ་བྱུང་ཡོད་པ་རེད། ཐ་ན་བྲག་མགོ་དགོན་པའི་སྨན་པ་རྒན་བསྟན་འཛིན་དར་རྒྱས་ལགས་ལ་ཡང་མེ་མདའ་ཕོག་ནས་རྨས་སྐྱོན་ཚབས་ཆེ་བཟོས་ཡོད་པ་རེད། ཤེས་རྟོགས་བྱུང་བར་གཞིགས་ན། བྲག་མགོ་ཁུལ་ནས་བོད་པ་100ཙམ་འཛིན་བཟུང་བྱས་ནས་ད་ལྟ་མི་ཉག་ཏུ་ཁྲིད་ཕྱིན་ཡོད་པ་དང་། ཉི་མ་ཁ་ཤས་ཀྱི་སྔོན་ལ་བྲག་མགོ་དགོན་པའི་ཆོས་རའི་ནང་ལ་བོད་པ་6000ལྷག་ཙམ་མཉམ་འཛོམས་བྱུང་ཡོད་པ་དང་། རྟའུ་རྫོང་ཕྱོགས་ནས་བོད་པའི་རླངས་འཁོར་40ཙམ་བྲག་མགོ་རྫོང་དུ་སླེབས་ཡོད་པ་རེད། རྒྱ་དཀར་ནག་གཉིས་པོས་ཚོང་དོན་སོགས་ཀྱི་འབྲེལ་བ་རྒྱ་ཆེ་རུ་གཏོང་བཞིན་ཡོད་ཀྱང་། ཕྱོགས་གཉིས་ཀས་དམག་དོན་རྒྱ་སྐྱེད་ཀྱང་བཏང་བཞིན་ཡོད་པ་རེད། ཨ་རིའི་དབུས་གསང་བའི་ལས་ཁུངས་ཀྱི་འགན་འཛིན་ཇེམ་སི་ཁི་ལེ་པར་ཡིས་གསུངས་ན། རྒྱ་གར་ཕྱོགས་ནས་ཚད་གཞི་ངེས་ཅན་ཞིག་གི་དམག་འཁྲུག་གྲ་སྒྲིག་བྱེད་བཞིན་ཡོད་ལུགས་གསུངས་ཡོད་པ་རེད། ཡིན་ན་ཡང་རྒྱ་དཀར་ནག་གཉིས་པོའི་བར་ཛ་དྲག་གི་གནས་སྟངས་མེད་པའི་རྣམ་འགྱུར་སྟོན་པའི་ཆེད་དུ། རྒྱ་གར་ཕྱོགས་ནས་སྔ་རྗེས་སུ་གསལ་བསྒྲགས་སྤེལ་བཞིན་ཡོད་ན་ཡང་། རྒྱ་གར་རྒྱ་མཚོ་དང་ཞི་བདེ་རྒྱ་མཚོའི་ཁུལ་དུ་རྒྱ་ནག་གི་དྲག་པོའི་ཉེན་ཁའི་ཚོར་སྣང་ཞིག་རྒྱ་གར་གཞུང་ལ་ཡོང་གི་ཡོད་པ་རེད། རྒྱ་དཀར་ནག་གཉིས་བར་གྱི་གཞི་རྒྱ་ཆེ་བའི་དམག་འཁྲུག་ཡོང་མི་སྲིད་ཀྱང་། ཚོད་འཛིན་འོག་ཏུ་ཡོད་པའི་ས་མཚམས་ཀྱི་དམག་འཁྲུག་ཆུང་རིགས་ཡོང་པའི་ཉེན་ཁ་ཡོད་པར་རྒྱ་གར་དམག་དཔོན་ཚོས་ཚོད་དཔག་བྱེད་བཞིན་ཡོད་པ་རེད། དམག་དོན་དོ་མཉམ་ཡོང་བའི་ཆེད་དུ་གྲ་སྒྲིག་གནང་གི་ཡོད་ལུགས་ཨ་རིའི་དབུས་གསང་བའི་ལས་ཁུངས་ཀྱི་འགན་འཛིན་ནས་གསུངས་བཞག་ལྷན་རྒྱས་རྣམ་པ་ཚོ། དེ་རིང་གི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུས་ཟིན་པ་ཡིན། ང་ཚོའི་ལེ་ཚན་གསན་པར་ཐུགས་རྗེ་ཆེ། རྗེས་མ་ཡང་བསྐྱར་མཇལ་ཡོང་།